སྐུ་ཁམས་བཟང་། ད་ང་རང་ཚོའི་ཀློག་རྩལ་གྱི་ནང་ལོགས་ནས་སྦྱོར་ཀློག་ཡག་པོ་གྲུབ། ཨ་ནི་ཚད་འདས་དེ་བྱེད་སྟངས་དེ་གྲུབ་ཚར་བའི་གཅིག་པུ་དེ་ལ་ད་ང་ཚོ་དངོས་སུ་ཀློག་ཡོང་དུས་གཅོད་མཚམས་དང་། ཡར་མཐོ་པོ་བཀྱག་ས་དང་མར་དམའ་བོ་ལ་མར་ཕབ་ས་དེ་གས་དེ་དེ་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་འདྲའི་གི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ང་ཚོ་གཅོད་མཚམས་སྦྱོང་བརྡར་ཅིག་བྱེད་ཀྱི་ཡིན། ལགས་སེ། དང་པོ་བཅད་མཚམས་དེ་སྦྱོང་བརྡར་བྱས་པ་ལ་སྔོན་ལ་ཡ། ཀློག་རྩལ་གྱི་མན་ངག་ཅིག་ཡོད་རེད། དེ་ངེས་པར་དུ་མཁྱེན་པ་གནང་རོགས་གནང་། དེ་ག་རེ་རེད་ཟེར་ན། བརྗོད་པ་རིང་ཐུང་ཅི་ཡིན་ཡང་། མིང་ཆ་ཕྲད་ཁྱད་བཞི་རུ་འདུས། བརྗོད་པ་རིང་པོ་ཡིན་ན་འདྲ་ཐུང་ཐུང་ཡིན་ན་འདྲ། དེའི་ནང་གི་གྲུབ་བཞག་པའི་མིང་ཚིག་དེ་ཚོ་བྲིས་ཏེ། ཡང་མིན་ན་མིང་ཚིག་རྐྱང་པ། མིང་རྐྱང་། ཡང་མིན་ན་བྱ་ཚིག་ཡང་མིན་ན་ཕྲད། ཡང་མིན་ན་ཁྱད་ཚིག་མིང་བྱ་ཕྲད་ཁྱད་བཞིའི་ནང་ལ་འདུས་པ་གཏན་འཁེལ་བ་རེད། བྱས་པ་ཡིན་ན་ཨ་ནི་མིང་ཚིག་ག་འདྲས་ཀློག་དགོས་རེད་ཟེར་ལབ་པ་ཡིན་ན། མིང་ཚིག་ཐམས་ཅད་ཆ་སྙོམས་ཀློག་མིང་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ཡར་བཀྱག་ཡ་དང་མར་ཕབ་ཡ་རྩ་བ་ཉིད་ནས་མེད་པ་རེད། ཆ་སྙོམས་པོ་ཀློག་དགོས་པ་རེད། སློབ་གྲྭ། དཔེ་མཛོད། ཕ་མ། བཞིན། བྱ་ཚིག་གཙོ་བོ་བཏེགས་ཏེ་ཀློག་བྱ་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་བྱ་ཚིག་གི་གཙོ་བོ་དེ་ཡར་བཀྱག་པ་དང་བཏེགས་པ་ཐོག་ནས་ཀློག་དགོས་ཀྱི་ཡོད་རེད། དཔེར་ན། སྦྱོང་བ། བཤད་པ། སློབ་པ། བཞིན། བྱ་ཚིག་ཀློག་སྟངས་འདུག་སེ་རེད། ཚིག་ཕྲད་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཚིག་ཕྲད་ཡོད་སར་གཅོད་མཚམས་ཞོག་ག་བ་ལ་གཅོད་མཚམས་བཞག་དགོས་རེད་ཟེར་ལབ་པ་ཡིན་ན། ཚིག་ཕྲད་གང་དུ་ཡོད་ས་དེ་ལ་གཅོད་མཚམས་བཞག་དགོས། ཚིག་ཕྲད་གཅིག་ཡོད་ན་ད་ག་རང་ལ་མཚམས་བཞག་ཚིག་ཕྲད་གཉིས་ཡོད་ན་གཉིས་པ་དེ་ལ་མཚམས་བཞག་ཚིག་ཕྲད་གསུམ་ཡོད་ན་གསུམ་པ་དེ་ལ་མཚམས་བཞག་དགོས། གཅོད་མཚམས་བཞག་ཡ་དེ་རེད། ཁྱད་ཚིག་ག་འདྲས་ཀློག་དགོས་རེད་ཟེར་ལབ་ན། ཁྱད་ཚིག་སྤོ་བོ་མོ་མཐའ་ཅན། མིང་ཚིག་འདྲ་བ་ཆ་སྙོམས་ཀློག་ཁྱད་ཚིག་ཡིན་པ་ཅིག་ལ་ཡང་ཁྱད་ཚིག་གི་ཚིག་གྲོགས་དེ་ལ་སྤོ་དང་འོ་དང་མོ་གི་མཐའ་ཅན་ཅིག་ཡིན་པ་ཡིན་ན། མིང་ཚིག་དང་འདྲ་བ་བྱས་ནས་ཆ་སྙོམས་པོ་ཀློག་དགོས་ཡོད་རེད། དཔེར་ན། དཀར་པོ། མཐོ་བོ། ཆེན་མོ། བཞིན། ཁྱད་ཚིག་ཡིན་པ་ཅིག་ལ་ཡང་ཁོ་ཡི་ཚིག་གྲོགས་དེ་ལ་པ་དང་བ་མཐའ་ཅན་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ཁྱད་ཚིག་གཙོ་བོ་དེ་བཏེགས་ཏེ་ཀློག་དགོས་རེད། དཔེར་ན། དཀར་བ། མཐོ་བ། ཆེ་བ། བཞིན། དུ་ཀློག་ཀློག་རྩལ་མན་ངག་འདི་ཤེས་ན། མྱུར་དུ་ཀློག་ལ་ཐོགས་མེད་འགྱུར། འདི་ངེས་པར་དུ་མཁྱེན་པའི་ཐོག་ནས་ང་རང་ཚོས་ཨ་ནི་སྒྲུང་དེབ་ཅིག་ཀློག་བྱས་ནས་ལྟ་གི་ཡིན། བྱིས་པའི་གི་ཀློག་དེབ་ཤེས་རིག་ལས་ཁུངས་ཀྱིས་བཏོན་བཞག་པ་ལོ་རྒྱུས་ཀྱི་མི་སྣ་ཁག་ཡོད་པ་འདིའི་ནང་ལོགས་ནས་དོན་ཚན་ཁ་ཤས་ཅིག་ང་ཚོས་ཀློག་རྩལ་སྦྱོང་བརྡར་བྱེད་ཀྱི་ཡིན། ལགས་སེ། ད་ང་ཚོས་ཀློག་རྩལ་སྦྱོང་བརྡར་བྱེད་ཡ་དེ། གཉའ་ཁྲི་བཙན་པོ། བོད་ཀྱི། མཚམས་བཞག་དགོས་རེད། གང་ཡིན་ཟེར་ན་ཀྱི་དེ་ཕྲད་རེད། ཀོང་པོ་སྤོ་བོའི། མཚམས་བཞག་གི་ཡོད་རེད། གང་ཡིན་ཟེར་ན་ཕྲད་རེད། ཡུལ་དུ། ཨ་མ་མོ་བཙུན། ཞེས་ཟེར་ནས་མཚམས་བཞག་དགོས་རེད། ཕྲད་རེད། འདི་བྱ་བར་མ་རེད། ཞེས་བྱ་བར་ཟེར་ནས་ཡར་བཀྱག་དགོས་རེད། གང་ཡིན་ཟེར་ན་འདི་བྱ་ཚིག་རེད། ཕྲུ་གུ་དགུ་སྐྱེས་པས་ཡར་བཀྱག་དགོས་རེད། སྐྱེས་འདི་བྱ་ཚིག་རེད། ཆུང་ཤོས་དེས་ཟེར་ནས་མཚམས་བཞག་དགོས་རེད། ཕྲད་རེད། མིང་ལ་ཟེར་ནས་ལ་མཚམས་བཞག་དགོས་རེད། ཕྲད་རེད། ཨོ་བེ་ར་ཟེར། ཁོང་ནི་མཚམས་བཞག་དགོས་རེད། ནི་དེ་ཕྲད་རེད། མཐུ་ནུས་ཆེ་ལ་ཟེར་ནས་ཆེ་སྒང་ལ་ཡར་བཀྱག་དགོས་རེད། གང་ཡིན་ཟེར་ན་ཁྱད་ཚིག་རེད། ཁྱད་ཚིག་སྤོ་དང་བོ་མོ་མི་འདུག་ག་ཆེ་ལ། ལུས་ལ། མཚམས་བཞག་དགོས་རེད། ཕྲད་རེད། གཞན་དང་། དང་དེ་ཕྲད་རེད། མི་འདྲ་བས། བའི་སྒང་ལ་མཚམས་བཞག་དགོས་རེད། ཕྲད་རེད། རྟགས་དང་། ཕྲད་རེད། མཚན་མ་ཡང་། ཕྲད་རེད། འགའ་ཞིག་ཡོད། འོ་འདུག་སེ་བྱས་ནས་ཀློག་དགོས་རེད། ད་མཁྱེན་སོང་ཨ། ད་ང་ཚོས་འདུག་སེ་ཀློག་པ་དང་ཁྱེད་རང་རྗེས་ཟློས་གནང་ཨ། གཉའ་ཁྲི་བཙན་པོ། བོད་ཀྱི། ཀོང་པོ་སྤོ་བོའི། ཡུལ་དུ། ཨ་མ་མོ་བཙུན། ཞེས་བྱ་བར། ཕྲུ་གུ་དགུ། སྐྱེས་པས། ཆུང་ཤོས་དེའི། མིང་ལ། ཨུ་བེ་ར། ཟེར། ཁོང་ནི། མཐུ་ནུས་ཆེ་ལ། ལུས་ལ། གཞན་དང་། མི་འདྲ་བའི། ཚེར་མ་ཡང་འགའ་ཞིག་ཡོད། ཕྱི་ལོ་སྔོན་གྱི་ལོ་127ལོར། ཡུལ་ཡར་ཀླུང་དུ་ཡུལ་མི་རྣམས་ཀྱིས་ཁོང་དམྱལ་བར་ཁྲིད་བྱས་ནས་གདན་འདྲེན་ཞུས་ཏེ་རྒྱལ་པོར་བསྐོས་པ་དེ་ལ་བོད་རྒྱལ་དང་པོ་གཉའ་ཁྲི་བཙན་པོ་ཞེས་བརྗོད་དོ། ཁོང་གིས་ལྷོ་ཁ་རུ་མཁར་གྱི་ཐོག་མ་ཡུམ་བུ་བླ་སྒང་བཞེངས་སོ། འོ་འདུག་སེ་བྱས་ནས་ལྗགས་ཀློག་གནང་དགོས་རེད། ད་ང་ཚོས་མཉམ་དུ་བརྗེད་འདོད་མེད་པ་བྱས་མཉམ་དུ་ཞིག་ཀློག་གི་ཡིན་ད། གཉའ་ཁྲི་བཙན་པོ། བོད་ཀྱི་ཀོང་པོ་སྤོ་བོའི་ཡུལ་དུ་ཨ་མ་མོ་བཙུན་ཞེས་བྱ་བ་ཕྲུ་གུ་དགུ་སྐྱེས་པའི་ཆུང་ཤོས་དེའི་མིང་ལ་ཨོ་བེ་ར་ཟེར། ཁོང་ནི་མཐུ་ནུས་ཆེ་ལ། ལུས་ལ་གཞན་དང་མི་འདྲ་བའི་རྟགས་དང་མཚན་མ་ཡང་འགའ་ཞིག་ཡོད། ཕྱི་ལོ་སྔོན་གྱི་ལོ་127ལོར། ཡུལ་ཡར་ཀླུང་དུ་ཡུལ་མི་རྣམས་ཀྱིས་ཁོང་དམྱལ་བར་ཁྲིད་བྱས་ནས་གདན་འདྲེན་ཞུས་ཏེ་རྒྱལ་པོར་བསྐོས་པ་དེ་ལ་བོད་རྒྱལ་དང་པོ་གཉའ་ཁྲི་བཙན་པོ་ཞེས་བརྗོད་དོ། ཁོང་གིས་ལྷོ་ཁ་རུ་མཁར་གྱི་ཐོག་མ་ཡུམ་བུ་བླ་སྒང་བཞེངས་སོ། འདུག་སེ་བྱས་ནས་ཀློག་དགོས་ཡོད་རེད། ལགས་སེ། དེ་འདྲ་ཡིན་པ་ཡིན་དུས་ང་ཚོས་ངེས་པར་དུ་ལོ་ཙཱའི་མན་ངག་འདི་ཐུགས་ལ་བཅངས་དགོས་རེད། བརྗོད་པ་རིང་ཐུང་གཅིག་ཡིན་ཡང་། མིང་ཆ་ཕྲད་ཁྱད་བཞི་རུ་འདུས། མིང་ཚིག་ཐམས་ཅད་ཆ་སྙོམས་ཀློག་སློབ་གྲྭ་དཔེ་མཛོད་ཕ་མ་བཞིན། བྱ་ཚིག་གཙོ་བོ་བཏེགས་ཏེ་ཀློག་སྦྱོང་བ་བཤད་པ་སློབ་པ་བཞིན། ཚིག་ཕྲད་ཡོད་སར་གཅོད་མཚམས་ཞོག་ཁྱད་ཚིག་སྤོ་བོ་མོ་མཐའ་ཅན། མིང་ཚིག་འདྲ་བར་ཆ་སྙོམས་ཀློག་དཀར་པོ་མཐོ་བོ་ཆེན་མོ་བཞིན། པ་བ་མཐའ་ཅན་བཏེགས་ཏེ་ཀློག་དཀར་བ་མཐོ་བ་ཆེ་བ་བཞིན། ལོ་ཙཱའི་མན་ངག་འདི་ཤེས་ན། མྱུར་དུ་ཀློག་ལ་ཐོགས་མེད་འགྱུར། འདུག་སེ་བྱས་ནས་ལྗགས་ཀློག་གནང་དགོས་རེད། ང་ཚོའི་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།